ཧེ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་བརྙན་ཐུང་འདི་བསྐྱར་དུ་གཟིགས་པ་ཚང་མ་ལ་ཐུགས་རྗེ་གནང་། དེ་རིང་ངའི་བརྙན་ཐུང་ཞིག་ད་ལྟ་འདི་སེམས་པ་སྐྱོ་བོ་མེད་པ་བྱས། ཉི་མ་རྟག་པར་སེམས་པ་སྐྱོ་བོ་འདྲ་བོ་བཤད་ར། ཁ་སང་འདི་སྔོན་ལ་བརྙན་ཐུང་ཞིག་བླུགས་ཡིན་ར། འོ་འདི་ལ་ད་ང་རང་གི་དཀའ་ངལ་དང་དེ་ཚོ། ད་སོ་སོ་སེམས་པ་ཡི་དཀའ་ངལ་བརྗོད་མ་རེད། འོ་དེ་མ་དུ་བཤད་དུས་ཙམ་པ་ལ། མི་མང་པོ་ཅིག་གིས་ད་ཨོ་ཁྱེད་རང་གི་ལས་ཀ་དེ་ད་སྤྱིར་བཏང་ཁོ་རང་གི་ཧའུ་སི་ཀི་པིང་དེ་དཀའ་ལས་ཁག་པོ་ཡོད་རེད། གོ་མྱོང་ཡོད། ཨ་ནི་ཡང་ཁ་ཤས་ཀྱིས་ང་ཡི་འདི་ཉི་མ་ལས་ཀ་དེ་ང་བྱེད་མྱོང་ཡོད། དཀའ་ལས་དཔེ་འདུག་ལབ་འགྲོ་ད། ཁ་ཤས་ད་ག་རེ་ག་ལེ་ག་ལེ་ལོབས་འགྲོ་རེད་ལབ་འགྲོ་ད། ཀ་མེན་སེམས་གསོ་སྤར་ཡ་དེ་འདྲ་དཔེ་ཡག་པོ་འདྲ་མང་པོ་བྲིས་ཤག་ཚང་མ་ལ་ནི་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་མི་རེ་ཟུང་ཅིག་འདུག་ར། ཨ་ནི་ཁྱེད་རང་ད་ག་ལབ་དགོས་རེད། ཅིག་ཡ་སྡུག་ཅག་བྲིས་མཁན་ནི་འདུག་ད་དེ་ཚོ་ལ་ད་ཁྱེད་ལབ་དགོས་ཡ་མེད། མཆན་ནང་ལ་སྡུག་ཅག་བྲིས་མཁན་མེད་པ་ད་ཡོད་མ་རེད་ར། ཁྱེད་རང་ཚོ་གིས་ངེད་ཀྱི་བརྙན་ཐུང་གཟིགས་པ་ལ་ཨ་ནི་ཐུགས་རྗེ་གནང་ལབ་ནི་ལབ་ཡ་ཡིན། ད་དེ་རིང་བརྙན་ཐུང་འདི་ཨ་ནི་ག་རེ་ད་སེམས་པ་སྐྱིད་པོ་ཡོང་ཡ་གི་བརྙན་ཐུང་ཅིག་ཡིན་ར། ཁྱེད་རང་ཚོ་མུ་མཐུད་ནས་གཟིགས་རོགས་གནང་། ད་འདི་བརྙན་ཐུང་འདི་ག་རེ་སྐོར་ལ་རེད་ལབ་ན། ཁ་སང་དེ་ག་རེ་ད་ལྟ་ད་དེང་སང་དཔྱིད་ཀ་ཆགས་བསྡད་ར། དཔྱིད་ཀ་ཆགས་དུས་ཙམ་པ་མེ་ཏོག་ཧང་སང་གི་སྙིང་རྗེ་མོ་དེ་འདྲས་ལྟ་ས་ཡོད་རེད་ར། ཨ་ནི་ནིའུ་ཡོག་འདྲ་བོ་ཕྱིན་པ་ཡིན་ན། དེ་བོ་ཊ་ནི་ཀལ་གར་ཌེན་ལབ་ནི་ཡ། བོ་ཊ་ནིག་གར་ཌེན་ལབ་ཀྱི་འདུག་ཁ་ཤས་བོ་ཊ་ནི་ཀལ་གར་ཌེན་ལབ་ཀྱི་འདུག་ར། ཨ་ནི་འོ་དེ་གཅིག་བྷྲུག་ལིན་ལ་ཡོད་རེད། གཅིག་དེ་ང་ཚོ་ཕ་ལ་ཤིང་ལ་ཡོད་རེད། བྷྲུག་ལིན་དེ་ཆེན་པོ་ཡོད་ར། འདི་སྔོན་ལ་2023ལ་ང་གཅིག་འགྲོ་མྱོང་ཡོད་ར། ཨ་ནི་དེ་དུས་ཙམ་པ་ལ་སྤྱི་ཟླ་5པ་ནང་འགྲོ་དུས་ཙམ་པ་ཡང་མེ་ཏོག་དཀར་པོ་ཧང་སང་གི་སྙིང་རྗེ་མོ་དེ་འདྲ་མཐོང་ཡ་འདུག་ཨ་ནི་ད་ལྟ་འགྲོ་བྱས་ན་ད་སྤྱི་ཟླ་4པ་ནང་ལ་འགྲོ་ར། སྤྱི་ཟླ་4པ་འགྲོ་དུས་ཙམ་པ་ཡང་མེ་ཏོག་ཚང་མ་ལོགས་ཀ་རེད་ཤག་ཨ་ནི་མེ་ཏོག་ག་རེ་ཡོད་མེད་བརྗོད་མ་རེད། ད་དུས་ངེད་ཀྱི་ཁ་ནས་མ་ལབ་པ་བྱས། ཨ་ནི་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ངེད་ཀྱི་ཆེ་ནལ་ལ་སབ་སི་ཀ་རེབ་བྱས་མེད་ན་སྐུ་མཁྱེན་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ལའིཀ་ཤེར་གང་མང་མང་གནང་རོགས་གནང་། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ང་ཚོ་དེ་རིང་པར་ཡོང་གི་ཀེམ་ར་ཀེམ་ར་མེན་ཆོས་སྐྱིད་ལགས། པར་སྙིང་རྗེ་མོ་སྙིང་རྗེ་མོ། བི་ཌིའོ་གྷ་ར་ཕར། ཕོ་ཊོ་གྷ་ར་ཕར། ཀ་སི་ཊ་མར་གཉིས་དེ་ཡོད་པས། ཁོ་གཉིས་ཀྱིས་དེ་རིང་ཤུཊ་བྱེད་ཡ་རེད། རྡོ་རང་རེད་དོ། སྙིང་རྗེ་མོ་ཟེར་འདུག་མིའུ་ཛམ་སླེབས་ཡིན་ན་སླེབས་ཡིན་བསམ་བསམ་འདྲ་བོ་ཅིག་མིའུ་ཛམ་ཆེན་པོ་ཅིག་ཡོད། དེ་དེ་དེ་དེར། དེ་དེ་ཁ་ཐུག་ཏུ། དེ་གང་དེར། ཡོད་ཆེན་པོ། ཨེ། འདི་སྙིང་རྗེ་ལ་ལྟ་ད་སེའུ་འདི། སེའུ་མར་ད་འདིར་ད། ལྗང་གུ་ལའིཊ། ཨ་མ། བཀྲ་ཤིས་བདེ་ལེགས། དེ་རིང་བྷྲུག་ལིན་གྱི་བོ་ཊ་ནིག་གར་ཌེན་ལྟ་ག་སླེབས་ཡིན། ཆེ་རི་བྷོ་ལོ་སམ་གྱི་སི་ཛན། ཨ་ནི་ད་ལྟ་སི་ཛན་ཏག་ཏག་འདྲ་བོ་ཅིག་རེད་ཤག་འདི་སྔོན་ལ་2023ལ་ཅིག་སླེབས་མྱོང་ར། འོ་དེ་དུས་སྤྱི་ཟླ་5པ་ལ་འགྲོ་ཡིན་པ། ཨ་ནི་མེ་ཏོག་གཞན་པ་འདུག་ར། ཡིན་ནའི་ཆེ་རི་བྷོ་ལོ་སམ་འདི་འདི་དུས་བརླག་ཚར། ད་ད་ལྟ་ཕྱི་ཟླ་4པ་གི་ཨེན་ཌི་དེ་བ་ར་20ནང་ར། ཨ་ནི་ཏག་ཏག་ཡོད་ས་ཊའི་མིང་འདི། སི་ཊུ་ཌེན་ཡིན་ན་སི་ཊུ་ཌེན་ཌིས་ཀའུན་ཊི་བྱས་ཡོད། ཨའི་ཌི་དགོས་རེད། མི་གཞན་པ་ཚང་མ་སུ་འགྲོ་ན་བི་ཨའི་ཌི་དགོས། ཊི་ཀེ་ཊི་གཏོང་ས་དེ་རང་རེད། ཊི་ཀེ་ཊི་མི་གཅིག་ལ་20ཙམ་འདུག་བྱིན་བསམ། ང་ཚོ་ཨེན་ཊྲེན་སི་རང་ལ་ཐོབ་ནས་ལྷག་ཨེན་ཊྲེན་སི་རང་ལ་བསྡད་བསྡད་ལ་སྙིང་རྗེ་སྙིང་རྗེ་ལ་ལྷག་ཡ་ཅོ། ད་ཕོ་ཊོ་གྷ་ར་ཕར་འགོ་བཙུགས། ཨོའི་ཕོ་ཊོ་གྷ་ར་ཕར་ང་ཚོ་ལ་རྒྱལ་མེད། ད། མེ་ཏོག་ཁ་ཤས་དྲི་མ་ངར་མ་དང་དིལ་མི་འདུག་ཨ་ཅེ་ང་ཚོ་པར་ཅིག་རྒྱོབ། ཨེན་ཊྲེན་སི་ཡར་འཛུལ་བ་དང་འདི་སྙིང་རྗེ་མོ་འདུག་ར། འདུག་ང་འདི་ཨེན་ཊྲེན་སི་ནང་འགྲོ་མཐོང་། ཨ་མ། ཚོན་ཁྲ་སྙིང་རྗེ་ལ་ག་ཅིར་ཨ། བཟོ་སྐྱོ་འདྲ་བོ་འདུག་ཨ། འདི་བི་ད་ད་ཅི་འདི་ལོགས་ཀ་རེད་ཤག་དཀར་པོ་དང་དམར་པོ་རེད་ཤག་ཨོ་ཡ་སྙིང་རྗེ་མོ། ཨེ་གོམ་པ་ད་རྒྱག་ཆོག་ཡོད་ཟེར་ད་ད་འགྲོ་འདུག་ཡིན་རྒྱུ་འདི་འདི་ཊུ་ལིབ་རང་རེད་འདུག་ད། Flaming Purissima། འདི་ཊུ་ལིབ་སའི་ཛི་ཆུང་ཆུང་རེད་ཤག་ཊོ་རོན་ཊོ། Tulipa Toronto། ཨ་མ་འདི་སྙིང་རྗེ་ལ་ཡ། ཚང་མ་ཨ་མ་ཨ་མ་རེད་ཤག་ཉང་། ཚང་མ་ཨ་མ་ཨ་མ་རེད་ཤག་ཉང་། འདི། ཨོ། འདི་ད་ལྟ་སྐད་ཆ་ཟིན་ཟེར་ད། Tulipa Black Parrot། ཨ་མ་ཀ་ལར་ཤ་ཚ་ལ། ཨེ་འདྲ་སྙིང་རྗེ་མོ་ནས། ཨོ་པར་འདི་ནས་མ་ཁ་ཐུག་རྒྱག་ན་སྙིང་རྗེ་མོ་ཡོད་ཟེར། འདི་རོ་ག་རེ་གཉིད་ལམ་ནང་སླེབས་ཀྱི་རོ། ད། འདི་པར་ད། གཉིད་ལམ་ནང་སླེབས་ཀྱི་འདུག་འདི་སྒང་ལ་མེ་ཏོག་འདྲའི་ཕྱིན་ཅོག་ཅོག་ཡོད་ན་ད་འདོད་སྙིང་རྗེ་མོ་ཡོད་ཟེར། ཨ་ཅེ་ད་ཕ་ཡི་མཐོང་སེ་པིང་ཀ་ལར་མཐོང་སེ། ཨ་ནི་པ་དེ། ཨ་མ་རྫུན་མ་འདྲ་བོ། དངོས་གནས་བདེ་བ་ལས་དུས་སེམས་པ་སྐྱིད་སིང་ཆ་དེ་རེད་འདུག་ད། ཞིང་ཁམས་ཞིང་ཁམས་ལ་ལན་རེད་འདུག་ད་དངོས་གནས། ཨ་ལེ་ང་ཆུ་བཏུང་ང་། ཆུ་འདུག་ཆུ་གྲང་མོ་ལི་ཡི་གིར་ད། ཡི་རེད། ཆུ་གྲང་མོ་གྲང་མོ། ད་ངས་ཡག་པོ་བྱིན་བཏང་། འདི་ད་ངས་སྒོ་ནས་ཡར་འཛུལ་དུས་ཚོན་ཁྲ་འདི་འདི་འདུག་ཨ། དེ་དམར་པོ་དམར་པོ་རེད་ཤག་ཨེ་འདྲ་སྙིང་རྗེ་མོ། Light pink རེད་ཤག Silver cloud ལབ་ཡོད་དོ། དེ་དང་། སྙིང་རྗེ་མོ་ཞིག་འདུག་འདི་ད་དངོས་གནས་འདྲ་སྙིང་རྗེ་མོ་འདུག་ལ་དེ། མ་ཚར་འདི་ག་འགྲོ། འདི་སྙིང་རྗེ་མོ་བཟོས་མི་འདུག་ ལོ་མ་རེད་ལོ་མ། འདི་ལྕགས་རེད། ལྕགས་རེད། ལྕགས་རེད་དེ། དེ་མེ་ཏོག་མཉམ་དུ་མིག་སི་བྱས་ཅིག་ཡོད་ཨ་འདྲེ། འོ་འདྲ་ཟེར། རྫུན་མ་རེད་ད་འདི་ཚང་མ། རྫུན་མ་རེད་ད། སྙིང་རྗེ་མོ་ཟེར་འདུག་ཨ་ཅེ། ཨོར་ཀིཌ་འདི་ནང་ལ་མཉམ་དུ་ཡིན་འདུག་ཟེར། ད། དཔེ་སྙིང་རྗེ་མོ་ད་སྐྱ་སྐྱ་ཚ་བོ་དཔེ་ཟེར། ཆུ་ཚ་ལ་འདི་མང་པོ་སྐྱེ་ཡོད་སོག་སོག་ལྐོག་ཡོད་ཨ། ཨོ། འདི་མོ་ཤི་དཔེ་ཡག་པོ་འདི་ཡོད་ར་འོ་འདི། ར་དཔེ་ཡག་པོ་རྩ་བ་དང་མཉམ་དུ་རྡོག་རྡོག་བཟོས་ཤག་ད། འདི་གི། དེ་དེ་ལ་ཨོར་ཀིཌ་མང་ལ། ཨ་མ། ང་ཀ་ལར་མང་ཤོས་ང་འདི་འདུག་སེའུ་འདི་ར། ཨོ་འདི་ལྗང་གུ་ལའིམ་ཀ་ལར་དང་ཨ་ནི་འདི་ཀའུ། Oh, okay. Sure. འདི་དཔེ་སྙིང་རྗེ་མོ་མཐོང་སོང་། འདི་གང་བེག་གྷ་རའུན་ཌི་འདི་ཚོ་གློག་པ་ནི་ཤ་དོ། ད་སྙིང་རྗེ་མོ་དཔེ་ཟེར། ད་ང་ཚོ་ཇ་པན་ལ་སླེབས་སོང་། ཨོ། ཨ་ཅེ་པ། དེ་ཤོད་ད། དེ་ནི་མ་པར་ཅིག་རྒྱག་ཤོད་ད། དེ་སྙིང་རྗེ་གྲས་མཐོང་གི་འདུག་དེ་ལངས་དེ། དེ་ཏག་ཏག་ལངས་དེ་ག་ལ། སྙིང་རྗེ་ལ་ཚོན་ཁྲ། ག་ནས་སྙིང་རྗེ་མོ་འདུག་དེ། ཀ་ལར་པར་པལ། ཕྲེ་གྷ་རན་སི་ཡག་པོ་ཡོད་ན། Enjoy the fragrance. མེ་ཏོག་གཅིག་ལ་གཅིག་སྙིང་རྗེ། ཡོད་ཡོད་སྙིང་རྗེ་མོ། ད་འདི་སར་རའུན་ཌིང་གང་ཚ། དེ་འདི་གོ་གོ་འདྲེ་བྱས་ནས་སར་རའུན་ཌིང་གང་ཚ་མེ་ཏོག་བཏབ་ཤི། ཡག་བྲལ་བཏབ་ཤི། ཕྲུ་གུ་ཁྲིད་སླེབས་ས་ཡག་པོ་ཞེ་པོ་འདུག་ད་དེ་ལ་པཱག་དེ་མ་ལ། ཨོ་ཝོག་འགྲོ་ཆི། ཕ་གི་སེའུ་དེ་དང་པར་པལ་དང་འདི་ཚོ་སྙིང་རྗེ་ལ། སྟེང་འོ་ལྟ་ལོ། One, two, three. ཏ་ཏ་ཏ། སྙིང་རྗེ་ལེ། Sorry. ཁ་ཟས། འོན་ཏེ་དེ་ང་ཏིས་དེ་ཤའི། Yeah. ད་མེ་ཏོག་དྲི་མ་ཧ་ཡི་འདུག་དངོས་གནས་ཧ་ཡི་འདུག་དྲི་མ་ཤིན་ཏུ་ཧ་ཡི་འདུག་དེ་པར་པལ་ཡོད་སྙིང་རྗེ་འདུག་ཨ། ཁྱད་མཚར་ཆེ་དེ། ཀེམ་ར་མོ་དོ་དེ་ཡ་འགྲོ་ཆེ་དེ། དཀོན་མཆོག་གསུམ་ལ་མེ་ཏོག་མཆོད་པ་ཕུལ། དེ་ལ་སྐད་མི་འདུག་ད་ལྟ། དེ་དེ་ཕྱི་ཟླ་ལྔ་པ་ལ་སྐྱེས། ཨ་ལས་ཐེའུ་རྐྱང་རྐྱང་ཡིན་ས་རེད། ཨོ། པར་པལ་ལ་ལྟད་མོ་དེ་ཡིན་མེད་དོ། སྙིང་རྗེ་པར་པལ་དེ། Oh my god. ཚར་དེ་འདུག་འདུག་ཚད་པ་ཚ་བོ་འདུག་ད་ད། ཁྱིམ་ནང་ན་བསྡད་ན་དགའ་ས། འདི་རྫུན་མ་འདྲ་བོ་འདུག་ཅེ། འདི་ལས་འདི་ལྟ། འདི་ཡ་རྒྱ་མི་ག་ཅི་རས་ཀྱི་མེ་ཏོག་བཟོས་ཡ། འོ་འདི་འདྲ་བོ། ད། ཨེ་འདྲ་ཤ་ཚ་མོ་མཐོང་། ཐེབས་ལེ་མཛད་འགྲོ། ག་ནས་སྙིང་རྗེ་མོ་མཐོང་གི་འདུག་ཨ། འདི་དང་། སོ་སོ་གདོང་པ་ལས་བྱེད་རོ་ཟི་ད་གེ་མེ་ཏོག་ཆེན་པོ་འདུག་ཌྲོན་དང་ཌྲོན་དང་། ཌྲོན་དང་། ཆེ་རི་བྷོ་ལོ་སམ་འདིར་ཐག་རིང་མོ་ནས་འདི་འདྲའི་སྙིང་རྗེ་མོ་མཐོང་གི་འདུག་ར། མི་ཚང་མ་འདི་ལ། འདི་རེད། Center of Attraction རེད་འདུག་ད་འདི་སྤང་འདི་ག་ལ་ཨ། དེ་ད་ཁྱེད་ཚོ་དེ་ད་ངའི་པར་གྱིས་ད་དེ། ད་done for the day. དེ་རང་ཡིན་ས་རེད། ད་ཚད་པ་ཚ་བོ་དཔེ་འདུག་ར། ཨ་ནི་ཡུན་རིང་པོ་བསྡད་ད་མི་འདུག་མགོ་ན་འགོ་བཙུགས་འདུག་ཁ་ལག་པི་རག་མ་སོང་ད། Last time སླེབས་དུས་པི་འདི་འདྲ་རང་བྱས། ཁ་ལག་དེ་ཕྱིའུ་ཆ་ན་ནི་ཁ་ལག་རག་གི་མི་འདུག་ཕ་གི་ཀེན་ཊིན་འདྲ་ཞིག་འདུག་ར། འོ་དེ་སྒོ་རྒྱག་གི་འདུག་ཀེ་ཧྥེ་འདྲ་ཞིག་འདུག་འོ་དེ་སྒོ་རྒྱག་བྱས་འདུག་ད་གིན་ཀོ་ཧྥི་གཅིག་པུ་ཅིག་རག་ད་འགྲོ་ར། འདི་པར་རྒྱག་ས་ཡོད་སྙིང་རྗེ་མོ་འདུག་འདི་ནི་མ་འདི་ག་རེ། སྤང་ཅིག་འདུག་སྤང་འདི་ག་ལ་འོ་སྟེ། སྤང་ལི་སམ་སམ་ལྗང་གུ་ལྗང་གུ་ཨ། ག་འདྲ་སྙིང་རྗེ་མོ་མཐོང་གི་འདུག་གནམ་སྔོན་པོ། ས་ལྗང་གུ། ཤིང་སྡོང་ནང་ལ་ཚང་མ་མེ་ཏོག་ཚོས་གཞི་འདྲ་མི་འདྲ། སྙིང་རྗེ་མོ་ཞེ་པོ་འདུག་གྲིབ་ནག་ནང་སླེབས་ར་ནི་སྐྱིད་པོ་ཞིག་རླུང་བུ་རྒྱག་ར། རླུང་བུ་གྲང་མོ་གྲང་མོ། གཞན་ཚད་པ་ཞེ་པོ་འདུག་ད། ཞྭ་མོ་དང་མིག་ཤེལ་དང་ཚང་མ་འཁྱེར་ཡིན་པ། ཨོ་ཚད་པ་ཡོད་འདུག་ཕ་གི་ཀེན་ཊིན་འདྲ་བོ་ཅིག་འདུག་འོ་དེ་ནང་ལོགས་ལ་འདི་བོན་སའི་གི་ཊི་རི་འདྲ་མི་འདྲ་ཡོད་རེད། བཟོ་ལྟ་ཆེ་ཆུང་དང་ཡ་དཔེ་སྙིང་རྗེ་མོ་དེ་འདྲ་ཡོད་ར། ཨ་ནི་ང་ཚོ་ལུང་པ་འདྲ་མི་འདྲ་གི་tropical area གི་རྩི་ཤིང་འདྲ་བོ་ལབ་དགོས་ར། རྩི་ཤིང་ཤིང་ཏོག་མེ་ཏོག་འདྲ་མི་འདྲ་ཡོད་རེད་ད་ར། ཡིན་ནའི་སྦུག་ལ་འཛུལ་ར་ཡོད་ཧུ་མིཌ་ཡོད་རེད། དཔེ་ཚད་པ་ཡོད་རེད། འོ་དེ་བྱས་ནས་ང་ཚོ་འགྲོ་མེད། ཁ་སང་ཉི་མ་ང་འགྲོ་ད་འགྲོ་ཚར་ཡིན། འོ་དེ་སྒོ་འགྲམ་ལ་སླེབས་པ་དང་ཁོ་རང་འདྲའི་འུག་ལ་ཚད་པ་ཅིག་ཡོད། ཧུ་མིཌ་དང་ཇག་ཇག་དང་ཚང་མ་བྱས་ས། ང་ཚོ་དེ་འགྲོ་བྱེད་མ་ད་མ་འགྲོ་ལ། གྲོགས་ཏོ་ད། ད་ང་ཚོ་འདུག་འགྲོ། ཁ་ལག་ཟ་ར། མོ་ད་ཞོགས་ཀས་གྲོད་སྟོང་པར་ང་ཚོ་ད་ཤིང་ཏོག་འདྲ་བོ་རྫུན་མ་རྫུན་མ་ཅིག་ཟ་ཡིན་པ། ཞོགས་ཀས་ཁ་ནང་ལོགས་ལ་ཚ་ལུ་མ། ཚ་ལུ་མ་རྐང་གཉིས་གསུམ་འདྲ་བོ་ཅིག་ད། ཨ་ནི། ཨོ། ཨ་ནི་ག་རེ། ཨམ་རུད་སི་ལའི་སི་ཅིན་ཅི་ཟ། འོ་འདི་ཅིག་ཟ། ད་འོ་འདི་མ་ཤི་ཁེ་གུ་ཅོ་མ། ཨ་ཅག་རྔན་པ་ཁྱེར་ལེ་ཟ། འོ་འདི་ང་ཚོ་ཚའོ་ཞུ་འགྲོ་སྤང་འདི་ག་ལ་དེ་རྔན་པ་ཟ་ཡིན་པ། ཨ་ནི་ཚ་ལུ་མ་ད་འདི་ཚོ་ཟ་ཡིན་པ་ཞིམ་དྲགས་བྱུང་། ཡའི་ནང་ལོགས་རྔན་པ་ཁྱེར་ཆོག་པ་མ་ལ་ནི་བྲིས་འདུག་ད། ཨ་ནི་ང་ཚོ་དེ་སེམས་ཁྲལ་ཆགས་ས། ཨ་ཅག་རྔན་པ་ཁྱེར་ལེ་ཡོད་ད། ཤིང་ཏོག་དེ་ཚོ་ཁྱེར་ལེ་ཡོད། དེ་ཁྱེར་མ་བཅུག་ན་འདྲ་བོ། ཨ་ནི་ཡ་བསམ་སྟེ་ར་ཏག་ཏག་ཅིག་ཕྱི་མ་ཚ་བོ་དཔེ་ས་འདི་ཨ། དེ་ནི་མ་འདྲེ་བྱས་ནས་གོམ་པ་རྒྱག་ནས་འགྲོ་ས་སྙིང་རྗེ་མོ། ཨ་ལས་འདི་ཕ་བ་ཡི་རི་འདྲ་བོ་ཤིང་ཅི་ཞིག་འདུག་སྔོན་མ་མེ་ཏོག་དེ་འདྲའི་སྙིང་རྗེ་མོ་སྐྱེས། ད་ལྟ་ད་མང་པོ་མཐོང་གི་མི་འདུག་ད་ལྟ་སྐྱེས་མི་འདུག་ཏེས་ནས་པུ་ར་ཚར་གི་ར། ཨ་ནི་ཡོད་སྙིང་རྗེ་མོ་འདུག་དེ་མིའུ་ཛི་ཡམ་ཕྱི་ལོགས་ལ་མེ་ཏོག་པུ་ར་ཡག་དྲགས་ཤར་ས། ད་ལྟ་རེད་ཧོ། ཨོན་ལའིན་ལྟ་ཡ་ཡོད་ཅེག་ཅིག་བྱེད། ག་ལེ་ཆེན་པོ་འདུག་དོ། ད་ང་ཚོ་དེ་པཱག་ཆུང་ཆུང་ཅིག་ལ་བསྡད་ནས་ཧ་ལལ་ཟ་ཡིན་པ། ད་ནང་ལོག་འགྲོ་ཡ་ཡིན། ད་གིན་ཉི་མ་ཚ་བོ་འདུག་མགོ་ན། ད་ད་ལྟ་ཡག་པོ་ཆགས་སྐད་ཨ། ཉི་མ་ལགས། སྐྱིད་དྲགས། གྲིབ་ནག་འདྲ་བོ་ཆགས་ཡག་དྲགས། ཨ། དེ་ས་བེ་དེ་ད་གིན་ང་ཚོ་ཐོན་ས་དེ་དེ་ཚུར་ཕྱོགས་རང་རེད།